འཕྲིན་ཁང་གི་དྲ་བརྙན་གླེང་མོལ་ལ་གསན་གཟིགས་གནང་མཁན་རྣམ་པ་ཁྱེད་རྣམ་པ་བདེ་མོ། དེ་རིང་ང་ཚོའི་དྲ་བརྙན་གླེང་མོལ་ལས་རིམ་གྱི་ནང་དུ་དབྱིན་ཇི་གི་ཨོག་སི་ཕོར་ཌི་སློབ་གྲྭ་ཆེན་མོ་གི་ནང་དུ་རྩོམ་རིག་གི་ཉམས་ཞིབ་པ་དང་ཨ་ནི་དགེ་རྒན་གྱི་ཕྱག་ལས་གནང་མཁན་འབུམ་རམས་པ་བླ་མ་སྐྱབས་ལགས་གདན་འདྲེན་ཞུས་ཡོད། བླ་མ་སྐྱབས་ལགས་ཡིན་ན་བོད་ཀྱི་ད་འབྲོག་ཁུལ་ནས་སྐྱེས་པ་དང་ཕྱིས་སུ་རྒྱ་གར་ལ་ཡོང་རིམ་བཞིན་ཨ་ནི་དབྱིན་ཇིའི་ལུང་པ་ལ་འགྲོ་རྗེས་ཞིབ་འཇུག་སློབ་མ་མཐར་ཕྱིན་པ་དང་། ཨ་ནི་བོད་ཀྱི་དེང་རབས་རྩོམ་རིག་གི་སྐོར་ནས་འབུམ་རམས་པའམ་PhD་ཐོན་མཁན་ཅིག་རེད། དེ་མ་ཟད་ད་ལྟ་ཡིན་ན་ཨོག་སི་ཕོར་ཌི་སློབ་གྲྭ་ཆེན་མོ་གི་ནང་མུ་མཐུད་ནས་ཕྱག་ལས་གནང་མཁན་གྱི་ཨ་ནི་དགེ་རྒན་ཅིག་ཆགས་བསྡད་འདུག་ཨ་ནི་བླ་མ་སྐྱབས་ཁྱོད་བདེ་མོ་ཡིན་ན། བདེ་མོ་ཡིན། ཁྱོད་རང་གི་ཞིབ་འཇུག་གི་སློབ་ཐོན་གྱི་ད་ཉམས་ཞིབ་དང་ད་སློབ་སྦྱོང་གནང་ས་གཙོ་བོ་དེ་རྒྱལ་སྤྱིའི་འབྲེལ་ལམ་དང་ཆབ་སྲིད་རིག་པ་གི་སྐོར་ནས་ཕར་ཨ་ནི་རྩོམ་རིག་གི་ཕྱོགས་ལ་ཁ་ཕྱོགས་དེ་འགྱུར་བ་ག་འདྲས་སེ་འགྲོ། དེ་ད་མི་མང་པོ་སྐད་ཆ་དེ་དྲི་གི་འདུག་དངོས་གནས་ཅིག་ལྟ་བ་ཡིན་ན་ཅིག་འགྱུར་བ་ཆེན་པོ་ཅིག་འདུག་བསམ་བསམ་ཅིག་ཡོད་རེད། དབྱིན་ཇི་ལུང་པ་ཡོང་དུས་ལོན་ཌོན་སློབ་གྲྭ་ཆེན་མོ་ལ་ངས་ཆབ་སྲིད་རིག་པ་སྦྱང་བ་རེད། དེ་ང་ལ་ང་རང་དམིགས་ཡུལ་ཅིག་ཡོད་རེད། དེ་ག་རེ་ལབ་ན་དེ་ལྟ་གྲུབ། ཆབ་སྲིད་ལྟ་གྲུབ་དང་ཆབ་སྲིད་རྟོག་གེ་རིག་པ་ལབ་ནས་ད་དབྱིན་ཇི་ནུབ་ཕྱོགས་ཀྱི་ལྟ་གྲུབ་དེ་ཚོ་ཞེ་པོ་འགྲོ་ཐུབ་ཀྱི་ཡོད་རེད། སྦྱང་ཐུབ་ཀྱི་ཡོད་རེད། དེ་གཅིག་རེད། ཨ་ནི་རྒྱལ་སྤྱིའི་འབྲེལ་ལམ་དེ་ཡང་ཅིག་ད་འཛམ་བུ་གླིང་བོད་རང་ཡིན་ན་འགྲིག་གི་རེད། རྒྱལ་ཁབ་དང་རྒྱལ་ཁབ། མི་རིགས་དང་མི་རིགས། ཨ་ནི་འཛམ་བུ་གླིང་གི་གནད་དོན་མང་པོ་ཞིག་ཕལ་ཆེར་རྟེན་འབྲེལ་ང་ཚོ་རྟེན་དང་འབྲེལ་འབྱུང་གི་ནང་བཞིན་ད་དེ་འབྲེལ་བསྡད་རྒྱུ་དེ་ཚོ་ལ་ལྟ་གི་ཡོད་རེད། ཡང་གྲུབ་མཐའ་མང་པོ་ཞིག་ལྟ་གྲུབ་མང་པོ་ཞིག་ཕྱི་རྒྱལ་གྱི་ལྟ་གྲུབ་མང་པོ་ཞིག་སླེབས་བསྡད་ཡོད་རེད། ང་དེ་ཚོ་སྦྱོང་སྙིང་བྲོ་སོང་། དང་པོ་ཕྱི་རྒྱལ་གྱི་བསམ་བློ་བཏང་སྟངས་དང་ཕྱི་རྒྱལ་གྱི་ལྟ་གྲུབ་དེ་ཚོ་ལ་ཡག་པོ་ཞིག་ལྟ་ཐུབ་པ་ཡིན་ན་དེ་ཚོ་ཁྱེར་ཡོང་ནས་ཨ་ནི་བོད་ཀྱི་སྤྱི་ཚོགས་ལ་ཅིག་ཞིབ་འཇུག་བྱེད་ཐུབ་ན་བསམ་ནས་ང་རང་གི་འཆར་གཞི་དེ་ཡོད་རེད། ཨ་ནི་བོད་ཀྱི་རྩོམ་རིག་ལ་དང་པོ་ནས་ད་དོ་སྣང་ཡོད་རེད། དེ་བོད་ཀྱི་རྩོམ་རིག་གི་སྐོར་ལ་སྐོར་ཡག་གི་བསམ་བློ་དེ་ང་སྔ་མ་ནས་ཡོད་རེད། ལོ་རྒྱུས་ཡིན་ན་འདྲ། ལྟ་གྲུབ་ཡིན་ན་འདྲ། ག་འདྲ་གི་རྒྱབ་ལྗོངས་ཡིན་ན་དེ་ཚོ་ཚང་མ་སློབ་གཉེར་གནང་ཚར་ནས་རྗེས་ནས་བོད་ལ་ཚུར་ཡ་འབྲེལ་བ་ཐེབས་ཡ་དེ་སྤྱིར་བཏང་ཆེད་ལས་མང་པོ་ཡོད་རེད་བ། རྩོམ་རིག་གཅིག་པོ་མ་རེད། གཞན་པ་བོད་ཀྱི་གསོ་བ་རིག་པ་ད་ཅིག་མང་པོ་ཡོད་རེད། འོ་དེ་ཚོ་མ་བཀྱག་པ་བྱས་རྩོམ་རིག་གི་སྒང་ལ་བཀྱག་དགོས་ཡ་ངས་ཞུ་ཡ་དེ་ནི་རྩོམ་རིག་གི་ནང་ནས་ཀྱང་དེང་རབས་རྩོམ་ཡིག་གི་སྒང་ལ་དེ། ད་དེ་གཙོ་བོ་གཅིག་ང་རང་ཆུང་དུས་ནས་བོད་ཀྱི་རྩོམ་རིག་གི་བག་ཆགས་ཆེན་པོ་ཅིག་བཞག་ཡོད་རེད། ནི་ད་དེང་རབས་རྩོམ་རིག་གི་བག་ཆགས་བཞག་ཡོད་རེད། ནི་ང་རང་ཡིན་ན་མ་གཞི་རྩོམ་རིག་སྒྱུ་རྩལ་ལ་དགའ་བོ་ཡོད། སྤྱིར་བཏང་འཛམ་བུ་གླིང་གི་རྩོམ་རིག་སྒྱུ་རྩལ་དང་། ད་ང་རང་གི་ཆེད་དུ་སློབ་གྲྭ་ཆེན་མོ་འགྲོ་ས་དེ་དབྱིན་ཇི་ལུང་པ་ཆགས་ཚར་ཡོད་རེད། དེ་འདྲ་ཡིན་ཙང་དབྱིན་ཇི་གི་རྩོམ་རིག་དེ་ཚོ་དང་ཡུ་རོབ་ཀྱི་རྩོམ་རིག་དེ་ཚོ་ང་གི་བག་ཆགས་ཞེ་པོ་བཞག་ཡོད་རེད། རྩོམ་དེ་དེབ་ཀློག་ཡ་དང་སྙན་ངག་ཀློག་ཡ་དང་དེ་ཚོ་ཅིག་བཤད་པ་དང་དེ་ཚོ་ཡོད་དེའི་སྐོར་ལ་ཀློག་ཡ་དང་དེ་ལ་དཔེ་ཞེ་པོ་ཅིག་དགའ་བོ་འདྲ་བོ་ཅིག་ཡོད། ཨ་ནི་དེ་བསམ་བློ་དེ་འཁོར་ནས་རང་རང་སོ་སོ་ང་རང་རྩོམ་ལ་དགའ་བོ་ཡོད། བོད་ཀྱི་རྩོམ་ལ་དགའ་བོ་ཡོད། ཨ་ནི་རྩོམ་དེ་བརྒྱུད་ནས་སྤྱི་ཚོགས་ཀྱི་ད་ཕྲ་ཞིང་ཞིབ་པ་ཆ་ཤས་མང་པོ་ཅིག་རྟོགས་ཐུབ་ཀྱི་ཡོད། ཡང་རྩོམ་ལབ་ཡ་དེ་སྤྱི་ཚོགས་དང་ལོ་རྒྱུས་དང་རིག་གཞུང་དང་མང་པོ་ཅིག་གི་བཟོ་ཡོང་རྒྱུ་གི་འབྲས་བུ་ཅིག་ཡིན་པ་དང་། བཟོ་ཡོང་རྒྱུ་གི་ཅ་ལག་ཅིག་ཡིན་པ་འདྲ་བོ། དེ་ནང་སྙིང་འདྲ་བོ་ཅིག་ཡིན་པ་འདྲ་བོ། ད་ཕར་ཚུར་གཉིས་ཆ་ཕར་ཚུར་འདི་ད་ཡོད་ཙང་གི་ངས་རྩོམ་རིག་སྦྱངས་ན་ཡང་ཕྱོགས་མང་པོ་ཅིག་ནས་ཤེས་གི་འདུག་ཨ་འདྲ་བོ་ཅིག་བསམ་སོང་། དབྱིན་ཇི་གི་སྐད་ཡིག་ཅིག་ཡོད་རེད་བ། འདིའི་སྒང་ནས་བོད་ཀྱི་དེང་རབས་རྩོམ་ཡིག་ལྟ་མཁན་དང་དཔྱད་རྩོམ་འབྲི་མཁན་དང་། ཉམས་ཞིབ་པ་དང་ད་དེ་འདྲའི་ཕལ་ཆེར་གང་ལ་གང་འཚམ་ཅིག་ཡོད་མཐོང་གི་འདུག་ད་ཡིན་ན་ཡང་བོད་རང་ནས་འཚར་ལོངས་བྱུང་། བོད་ཀྱི་སྲོལ་རྒྱུན་གྱི་རིག་གནས་དང་དེ་འདྲའི་གི་བག་ཆགས་ཤུགས་ཆེན་པོ་ཅིག་བཞག་ཡོད་རྒྱུ་གི་མི་ཅིག་ཨ་ནི་ཕྱི་ལོགས་ཡོང་། འཛམ་བུ་གླིང་གི་ད་སློབ་གྲྭ་ཆེན་མོ་དེ་འདྲའི་ཅིག་ནས་བོད་ཀྱི་དེང་རབས་རྩོམ་རིག་གི་སྐོར་ལ་ཞིབ་འཇུག་དང་དེ་འདྲའི་བྱས་ཡོང་དུས་སྐབས་ལ་ཁྱོད་ཀྱིས་ཕྱི་རྒྱལ་གྱི་མི་གིས་བོད་ཀྱི་དེང་རབས་རྩོམ་རིག་ལ་ལྟ་སྟངས་དང་ཁྱོད་རང་གི་ངོས་ནས་ལྟ་སྟངས་གཉིས་ཆ་མ་འདྲ་བ་ལབ་ན་འདྲ་ཁྱད་པར་ག་རེ་མཐོང་གི་འདུག་རེད། ད་དེ་ཁྱད་པར་མང་པོ་ཡོད་རེད། དེ་ང་ཚོ་སློབ་གསོ་གི་བརྒྱུད་ལམ་གི་ཁྱད་པར་ཅིག་ཡོད་རེད་བ། ཨ་ནི་ཕྱི་རྒྱལ་གི་ད་ཁྱེད་རང་གི་གསུང་བ་ནང་བཞིན་དེ་ཕྱི་རྒྱལ་གི་ཞིབ་འཇུག་པ་འབུམ་རམས་པ་འབུམ་རམས་པ་གི་སློབ་མ་དེ་འདྲ་ད་ཁ་ཤས་ཡོང་གི་འདུག་བོད་ཀྱི་རྩོམ་རིག་ལ་ལྟ་མཁན། ད་ལྟ་ཡང་དེ་ཆེད་ལས་པ་བོད་ཀྱི་རྩོམ་རིག་ཡོང་མཁན་དེ་འདྲ་ཡང་ཡོད་རེད། ཁོ་ཚོ་ཞིབ་འཇུག་བྱེད་ཡ་དཔེ་ཡག་པོ་ཡོད་རེད། ཡིན་ན་ཡང་ད་ང་ཚོ་གང་ག་མི་སུ་དང་སུ་ཡིན་ན་སྤྱི་ཚོགས་ཀྱི་རྒྱབ་ལྗོངས་དང་རིག་གཞུང་གི་རྒྱབ་ལྗོངས་དེ་ཁྱོན་ནས་འདྲ་གི་ཡོད་མ་རེད། དེ་འདྲ་གི་མེད་དུས་ཨ་ནི་རྩོམ་ཡིན་ན་ད་ལོ་རྒྱུས་ཡིན་ན་གནས་ཚུལ་ག་རེ་ཡིན་ན་དེ་དཔྱད་པ་བཏང་སྟངས་དང་འགྲེལ་བཤད་རྒྱག་སྟངས་དང་གོ་བ་ལེན་སྟངས་དེ་གང་ག་ཅིག་འགྱུར་བ་འགྲོ་བ་ཅིག་སླེབས་འགྲོ་གི་ཡོད་རེད། ང་རང་གི་བསམ་བློ་གི་རིག་པ་ད་ཕྱི་རྒྱལ་གི་ནུབ་ཕྱོགས་གི་བསམ་བློ་གི་རིག་པ་ལ་ང་རང་དོ་སྣང་ཆེན་པོ་ཡོད་རེད། ད་ངས་ཁྱེད་རང་ཆབ་སྲིད་རིག་པ་སྦྱང་སྟངས་དེ་ར་གཅིག་དམིགས་ཡུལ་གཅིག་དེ་རེད། དེ་ལྟ་གྲུབ་མང་པོ་སྦྱང་དགོས་པ་རེད། ལྟ་གྲུབ་དེ་ཚོའི་བག་ཆགས་ང་ཆེན་པོ་ད་འོ་ཙི་ཐེབས་ཡོད་རེད། ཡིན་ན་ཡང་ལྟ་གྲུབ་དེ་ཚོ་ལས་བག་ཆགས་ཆེ་ཤོས་དེ་ག་རེ་ཐེབས་པ་རེད་ཟེར་ན་ང་རང་ད་འབྲོག་ས་ནས་སྐྱེས་པ་རེད། རྨ་ལྷོ་སོག་རྫོང་གི་མདའ་ཚན་ལབ་ནས་རྨ་ལྷོ་སོག་པོ་གི་མདའ་ཚན་སྡེ་བ་ལབ་ནས་དེ་ད་འབྲོག་པ་རེད། དེ་ནས་འབྲོག་པ་འབྲོག་རྐྱང་ད་ང་ཚོ་ཕྲུ་གུ་གི་འཚར་ལོངས་གི་འབྲོག་པ་གི་ད་ཕྲུ་གུ་གི་ཞི་བདེ་གི་འཚོ་བ་དང་རིག་གཞུང་དེ་དངོས་གནས་དྲང་གནས་འབྲོག་པ་གི་འཚོ་བ་ནས་ཡོང་རྒྱུ་རེད། དེ་ད་བག་ཆགས་བོད་ཀྱི་ངག་ཐོག་གི་སྒྱུ་རྩལ། ད་ངག་ཐོག་བརྒྱུད་ལས་ཡོང་རྒྱུ་གི་བརྗོད་ཚུལ་དེ་གི་བག་ཆགས་ད་གང་ལ་གང་འཚམ་ཅིག་བཞག་འདུག་ང་རང་གི་ད་ལྟ་བསམ་པ་ཡིན་ན། ད་ད་ལྟ་འདི་འདྲ་ཅིག་ལྟ་བ་ན། དེ་ད་རྩོམ་རིག་ལ་དཔྱད་པ་བཏང་སྟངས་དང་རྩོམ་རིག་ལ་ཅིག་བྲོ་བ་མྱངས་སྟངས་དང་དེ་ཚོ་གང་ག་ཅིག་གཞན་དང་མ་འདྲ་བ་གཅིག་དེ་ནས་ཡོང་གི་འདུག་རེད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 ། དེ་ད་ང་རང་གི་ ཆུང་དུས་ཀྱི་ཆུང་དུས་འཚོ་བ་དེའི་ཁྲོད་ཀྱི་ངག་རྒྱུན་གྱི་རྩོམ་རིག་གི་ཁྱོད་ལ་བག་ཆགས་ཤུགས་ཆེན་པོ་ཅིག་བཞག་རེད་རེད་རེད། དེ་ཁོ་ཚོ་དང་མ་འདྲ་བ་གི་ཐུན་མོང་མ་ཡིན་པ་ཅིག་རེད་བ། ཁོ་ཚོའི་འཚར་ལོངས་ཀྱི་ནང་ལ་དེ་ཡོད་བ་མ་རེད་བ། རེད་རེད། ཁོ་ཚོ་འཚར་ལོངས་ནང་ལ་དེ་ཡོད་བ་མ་རེད། ད་ཁོ་ཚོ་ཡང་ང་དང་མ་འདྲ་བ་གི་ཡང་རེད་རེད་རེད། དོན་དག་མང་པོ་ཡོད་རེད། ཡང་གོ་བ་ལེན་སྟངས་ཡང་ཁོ་ཚོ་ཡང་གོ་བ་ལེན་སྟངས་ཧང་སང་ཡ་དེ་འདྲ་ཡོད་སྲིད་གི་རེད། ཡོད་རེད། ཡང་ཁོ་ཚོ་དེ་བརྒྱུད་ལམ་ཁ་ཁ་རེད་བ་ང་ཚོ། རེད། ཨ་ནི་ཁྱོད་རང་གི་སྒང་ནས་ད་ལྟ་གསུངས་པ་ནང་བཞིན་བོད་ཀྱི་རྩོམ་རིག་གི་ཁྱོད་རང་ད་དམིགས་བསལ་གྱི་དེང་རབས་རྩོམ་རིག་གི་ཁྱོད་རང་ལ་བག་ཆགས་ཤུགས་ཆེན་པོ་ཅིག་བཞག་ཡོད་རེད། བཞག་འདུག་གསུང་གི་འདུག་ཨ། རེད་རེད་རེད། དེང་རབས་རྩོམ་རིག་ལབ་དུས་ཁྱེད་གང་ལ་གོ་གི་ཡོད། ཁྱོད་ལ་བག་ཆགས་ག་རེ་བཞག་འདུག་རེད་རེད། ད་ང་ཚོས་མ་གཞི་དེང་རབས་རྩོམ་རིག་ལབ་དུས་ཅིག་གཞི་རྒྱ་ཆེན་པོ་འདྲ་བོ་ཅིག་རེད། གཞི་རྒྱ་དཔེ་ཆེན་པོ་རེད། ཁ་ཤས་ཀྱིས་ད་གཙོ་བོ་དེ་རྒྱ་མིས་བོད་ལ་སླེབས་གི་ནས་ཚུར་ཧོབ་སྟེ་སྒང་ལ་ཅིག་རྩོམ་སྟངས་དང་ཐ་སྙད་བེད་སྤྱོད་བཏང་སྟངས་དང་ཨ་ནི་རྩོམ་ལུགས་དང་དེ་ཚོ་དར་ཡོང་དུས་དར་བ་རེད། དེ་འདྲ་ཅིག་ལབ་གི་ཡོད། ལྷག་པར་དུ་ད་ ད་དེ་རྩོམ་གི་ལུས་གི་དབྱེ་གི་ཡོད་རེད། བརྗོད་གཞི་གི་དབྱེ་ཡོད་རེད། ད་དེ་གཉིས་ཆ་གི་དབྱེ་གི་ཡོད་རེད། གཉིས་ཆ་གི་དབྱེ་གི་ཡོད་རེད། ཡིན་ན་ངས་བསམ་བློ་བཏང་པ་ཡིན་ན་ཅིག་གི་རྒྱ་ཆེན་ནས་དེང་རབས་རྩོམ་རིག་སླེབས་པ་འདྲ་བོ་ཅིག་མ་རེད་བསམ་གི་འདུག་དེ་ཆུ་ཅིག་ཁ་སོ་ནམ་མཁའ་ནས་ལྷུང་བ་ནང་བཞིན་དེ་འདྲ་ཅིག་ལྷུང་ཡོང་རྒྱུ་ཅིག་མ་རེད། དེ་ལ་ཕར་དེད་ནས་ཁུངས་དེད་ཡ་ད་ཐག་རིང་པོ། རྒྱུ་རྐྱེན་མང་པོ་ཅིག་རྒྱུ་རྐྱེན་མང་པོ་རེད། དེ་ནི་དེ་མ་ཚད་ད་ངག་རྒྱུན་དང་ཡིག་ཐོག་དང་ངག་ཐོག་གི་རྩོམ་རིག་གི་རྒྱུན་གི་ཡང་ཤན་ཤུགས་མང་པོ་ཅིག་ཐེབས་འདུག་བསམ་གི་འདུག་རེད། དེ་གཅིག་རེད། ད་ཡིན་ན་ཡང་དེ་ཡིན་ན་ཡང་དེ་རུ་ད་ཕྱི་ལོ་1980་གི་ཚུར་ན་ཡང་ཅིག་རྩོམ་ལུགས་དང་ཅིག་རྩོམ་མང་པོ་ཅིག་ཡང་དངོས་གནས་ཅིག་གཞན་དང་མ་འདྲ་བ་འདྲ་བོ་དེ་འདྲ་ཅིག་སྔ་མ་དང་མ་འདྲ་བ་འདྲ་བོ་གང་ལ་གང་འཚམ་ཅིག་བྱུང་ཡོད་པ་རེད་བསམ་གི་འདུག་ར། ད་རྩོམ་རིག་གི་དེང་རབས་རྩོམ་རིག་ལབ་གི་དེ་ང་ཚོ་དེང་རབས་ལབ་པ་དེ་ག་རེ་ཡིན་མིན་དེ་ཅིག་ལབ་དགོས་འདུག་ད་དེང་རབས་ལབ་ན་སྔ་རབས་ལབ་ན་དེང་རབས་སྔ་རབས་སྲོལ་རྒྱུན་གྱི་ཁྱད་པར་ག་རེ་རེད། ད་དེ་རྙོག་དྲ་དཔེ་ཧང་སང་ཡ་ཆེན་པོ་རེད། ཡིན་ན་ཡང་གཙོ་བོ་ཅིག་དེང་རབས་ཀྱི་ད་ག་རེ་ལབ་དགོས། འབྲི་སྟངས་གཙོ་བོ་ཅིག་ག་རེ་ལབ་ན་སྤྱི་ཚོགས་དང་སྤྱི་ཚོགས་ལ་དཔེ་བརྡབ་གསིག་ཆེན་པོ་བྱུང་ནས་དེ་མིན་ན་འགྱུར་བ་ཆེན་པོ་ཅིག་བྱུང་ནས་དེ་འདྲ་བྱུང་བ་ཡིན་ན་ད་སྤྱི་ཚོགས་འདི་ཚན་རིག་དང་རིག་རྩལ་དང་བསམ་བློ་གཏོང་སྟངས་དང་ཕྱོགས་གང་ནས་ཡིན་ན་དོན་དག་ཆེན་པོ་ཅིག་བྱུང་གི་ཡོད་རེད། ད་དཔེར་ན་སྤྱི་ཚོགས་སྒང་ལ་བརྡབ་གསིག་ཅིག་བྱུང་བ་ཡིན་ན་སྔ་མ་གི་བསམ་བློ་གཏོང་སྟངས་དང་། སྔ་མ་གི་སྐད་ཆ་ལབ་སྟངས་དང་སྔ་མ་གི་སྤྱི་ཚོགས་དེ་བཀོད་སྒྲིག་ཡེད་སྟངས་དང་དེ་ཚོ་ཕན་ཐོགས་གི་ཡོད་མ་རེད། དེ་ཚོ་དེ་རིང་ཁ་སང་དོན་དག་ག་རེ་བྱུང་བ་དེ་ལ་འགྲེལ་བཤད་རྒྱག་ཐུབ་པ་མེད་པ་འདྲ་བོ་བེད་སྤྱོད་མེད་པ་འདྲ་བོ་ཆགས་འགྲོ་གི་ཡོད་རེད། དེ་ནི་འགྱུར་བ་དཔེ་ཧང་སང་ང་སླེབས་ཙང་ཕྱིར་འགྲོ་མི་ཐུབ་པ་འདྲ་བོ། ད་འདས་ཟིན་པ་དེ་ག་དུས་ཡིན་ན་ཚུར་ལེན་ཐུབ་གི་མ་རེད། དེ་འདྲ་གི་དོན་དག་ཅིག་ལ་ད་ང་ཚོ་ཅིག་དེང་རབས་ཀྱི་ད་ཅིག་ཁྱད་ཆོས་ཡོད་ན་མེད་ན་ཅིག་དེ་བརྩི་གི་འདུག་དེ་འདྲ་བརྩི་དུས་ད་ང་ཚོ་ད་གནད་དོན་མང་པོ་ཅིག་བྱུང་ཡོད་རེད། ཕྱོགས་མང་པོ་ནས་བོད་ལ་འགྱུར་བ་མང་པོ་ཅིག་ཐེབས་ནས་ཡོང་དུས་སྒང་ལ་ད་ང་ཚོ་ག་རེ་ལབ་དགོས་རེད། སྔ་མ་གི་རྩོམ་སྟངས་དང་སྔ་མ་གི་འབྲི་སྟངས་དང་དེ་གཅིག་པུ་བོད་ཀྱི་འཚོ་བ་དེ་འགྲེལ་བཤད་རྒྱག་མི་ཐུབ་པ་དང་ཅིག་ཆི་ཟེར་དགོས་ན་དཔྱད་པ་བཏང་མི་ཐུབ་པ་འདྲ་བ་ཅིག་ཆགས་ཡོང་རྒྱུ་དེ་འདྲ་ཞིག་སྒང་ནས་ཡོང་གི་ཡོད་རེད། དེའི་གི་སྐབས་ལ་བོད་ལ་ད་གང་ལྟར་དེང་རབས་རྩོམ་རིག་ཡིན་ན་མིན་ན་དེའི་སྐབས་ལ་རྩོམ་རིག་གི་ཚ་རླབས་ཤུགས་ཅིག་འཕྱུར་བཞིན་པའི་སྐབས་ལ་ཁྱོད་འཚར་ལོངས་བྱུང་རེད་བ། ད་དེའི་གི་ཁྱོད་བག་ཆགས་ལབ་ན་འདྲ། དེའི་གི་ཁྱོད་གི་འཚོ་བ་ལ་ཤུགས་རྐྱེན་ག་རེ་ཐེབས་སོང་། བསམ་བློ་བཏང་ཕྱོགས་ཡིན་ན་འདྲ་ག་འདྲའི་གི་ཕྱོགས་ལ་ཡིན་ན། ད་ཤན་ཤུགས་ཆེན་པོ་ཐེབས་ཡོད་རེད། བག་ཆགས་ཆེན་པོ་ཡོད་རེད། ད་ད་ལྟ་ང་རང་གི་འཚོ་བ་དེ་དེ་སྒང་ལ་བྱུང་བསྡད་ཡོད་རེད་བ། དེང་རབས་བོད་ཀྱི་རྩོམ་ལ་ཞིབ་འཇུག་བྱས་ནས་བྱུང་བསྡད་ཡོད་རེད། དེ་གཅིག་པོ་གི་དཔེ་ཁྱེད་རང་ལན་བརྒྱབ་ན་འགྲིག་གི་འདུག་ཡིན་ནའང་ད་དེ་དུས་ག་རེ་ལབ་ན། དཔེ་བརྗོད་ཅིག་བྱ་དང་ག་འདྲའི་འདྲ་བོ་ཅིག་བྱ། དང་པོ་ང་ཚོ་ད་སློབ་གྲྭ་ལ་ཡོད་དུས་ང་དམའ་འབྲིང་གི་འཛིན་གྲྭ་ནང་ལ་ཡོད་དུས་སློབ་ཆུང་ལ་ཡོད་དུས་དེ་བོད་ཡིག་ད་གཙོ་བོ་བོད་ཡིག་སྦྱངས་ནས་ཡོང་བ་རེད་བ། ཨ་ནི་སྙན་ངག་དང་དེ་འདྲ་ཀློག་ཡོང་དུས་སྒང་ལ་ད་དང་པོ་ད་སྙན་ངག་དེ་ཚོ་དགེ་འདུན་ཆོས་འཕེལ་གྱི་ཀ་རྩོམ་ཁ་ཤས་ལ་ཐུག་པ་རེད། དེ་རང་གི་དགའ་བ་འཇུ། ཨ་ནི་ཚངས་དབྱངས་རྒྱ་མཚོ་གི་མགུར་ཁ་ཤས་ལ་ཐུག་པ་རེད། པར་སྐྲུན་བྱེད་རྒྱུ་དེ་ཚོ། ཨ་ནི་ད་དེང་རབས་རྩོམ་རིག་ད་ལྗང་བུ་དང་དོན་གྲུབ་རྒྱལ་དང་ཁོ་ཚོ་གི་རང་མོས་སྙན་ངག་དང་དེ་འདྲ་ཡོང་བ་རེད། ད་མཚམས་མཚམས་ད་གོ་གི་ཡོད་མ་རེད། ར་ལོག་ད་ནི་ཅིག་སྐྱིད་པོ་འདྲ་བོ་ཅིག་ རང་མོས་སྙན་ངག་གི་མི་རབས་དང་པོ་གི་སྐབས། རེད་རེད། དཔེ་ཅིག་སྐྱིད་པོ་འདྲ་བོ་ཅིག་བྱུང་རྒྱུ། ཅིག་གནས་ལུགས་ཅིག་ལབ་གི་ཡོད་རྒྱུ། ཅིག་རང་གི་ཧ་མ་གོ་ན་ཡང་ཅིག་ལབ་སྟངས་དང་དེ་ཚོ་ཕྱོགས་གང་ནས་ཡིན་ན་ཅིག་ཡོད་རྒྱུ། ཅིག་དེ་ད་ཚོར་བ་དེ་ཞེ་པོ་ཅིག་ཡོང་ཡོད་རེད། དེ་བག་ཆགས་དེ་ རེད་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 རེད། དེ་ནས་ད་ད་ལྟ་ཁྱོད་སྒང་ནས་གསུངས་པ་ནང་བཞིན་ཁྱོད་བོད་ནང་ནས་སློབ་འབྲིང་བར་དུ་འགྲོ་ཡིན་ས་རེད་བ། སློབ་འབྲིང་དམའ་འབྲིང་རེད། རེད་རེད། དམའ་འབྲིང་བར་དུ་འགྲོ། དེ་དུས་ལོ་ག་ཚོད་རེད། དམའ་འབྲིང་ཐོག་ནས་རྒྱ་གར་ལ་སླེབས་འདུག་ཨ། རེད་རེད། དེ་དུས་ཁྱོད་ལོ་ག་ཚོད་རེད། ད་དེ་དུས་ད་ང་ཚོ་སྤྱི་རྩིས་བྱས་པ་ཡིན་ན་ང་ལོ་14་རེད། རེད་རེད། ལོ་14་སྒང་ནས་རྒྱ་གར་ལ་ཡོང་ཚར་ནས་རྗེས་ནས་རྒྱ་གར་གྱི་སློབ་གྲྭ་ལ་ག་བ་ལ་འགྲོ་ཡིན། ད་ ད་རྒྱ་གར་ལ་ཡོང་ནས་ནི་རྒྱ་གར་གི་བེ་རི་སློབ་གྲྭ་དེ་དུས་བེ་རི་སློབ་གྲྭ་ལབ་གི་ཡོད་རེད། དེ་རིང་ཁ་སང་སུ་ཇཱ་སློབ་གྲྭ་ལབ་གི་འདུག་ཨ། བེ་རི་སློབ་གྲྭ་ལ་ང་ཚོ་ཕྱིན་པ་རེད། ད་བེ་རི་སློབ་གྲྭ་ནས་ནི་དབྱིན་ཇི་སྦྱངས། བོད་ཡིག་སྦྱངས། བོད་ཡིག་ཡ་དཔེ་ད་དེ་འདྲའི་མང་པོ་སྦྱངས་པ་རེད། བོད་ཀྱི་ལོ་རྒྱུས་ད་དེ་ཚོ་ད་ཅིག་དམ་དྲག་མེད་པ་སྦྱང་རྒྱུ་རེད་བ། རྒྱ་གར་ལ་ཡོང་ཚར་ནས་རྗེས་ནས་འདི་འདྲའི་སློབ་སྦྱོང་བྱེད་ཡ་གི་འདུན་པ་དང་ཕུགས་བསམ་དེ་རྙེད་པ་ཡིན་ན། ཡང་ན་བོད་ནང་ན་ཡོད་དུས་ནས་འདི་འདྲའི་ཅིག་ལ་ད་ཅིག་སྦྱང་དགོས། ང་PhD་ལབ་ན་འབུམ་རམས་པ་འདི་འདྲའི་ཐོན་དགོས་བསམ་ཡ་གི་དེ་འདྲའི་བསམ་བློ་ཡོད་ན། ད་དེ་ཁྱེད་རང་གི་དྲི་བ་དཔེ་སྐྱིད་པོ་དྲིས་སོང་། ང་འབྲེལ་བ་ཡོད་རྒྱུ་གི་དྲི་བ་ཞིག་རེད་ཤག་བོད་ནས་ང་ཚོ་ཚུར་ཡོང་ཁ་ལ་མོ་ང་རྒན་དམ་པ་ངའི་ཕ་སྤུན་མདའ་ཚན་པ་མགོན་པོ་ཚེ་རིང་དང་ཨ་ནི་ངའི་རྒན་ལགས་ཆབ་བྲག་ལྷ་མོ་སྐྱབས་གཉིས་དེ་དུས་ང་ཁོ་ཚོའི་སློབ་ཕྲུག་རེད། དེ་ནི་ང་ཚོ་ཡོང་དུས་སྒང་ལ་ང་ཚོ་དམ་བཅའ་བཞག་ཡོད་རེད། རྒྱ་གར་ལ་ཡོང་ནས་ཨ་ནི་རང་སོ་སོ་མི་གཅིག་མ་འཇོན་པ་ཡིན་ན། སློབ་སྦྱོང་ཡག་པོ་ཅིག་བྱས། མི་ཡག་པོ་ཅིག་མ་ཆགས་པ་ཡིན་ན་ང་ཚོ་ཕྱིར་ཕ་ཡུལ་ལ་ཡོང་གི་མེད་ལབ་ནས་མནའ་བསྐྱལ་ཡོད་རེད། ཨ་ནི་ཕ་ཡུལ་ཡང་རྒྱ་གར་ནས་ཕྱི་ལོགས་ལ་འགྲོ་ན་ཉེན་ཁ་ཚ་བོ་ཡོད་རེད། གཅིག་བྱས་ན་ཤི་གི་རེད། གཅིག་བྱས་ན་བསད་གི་རེད་ལབ་པའི་འདྲ་བོ་དེ་འདྲ་གི་དོན་དག་ཡང་འདུག་ད་བསད་ན་ཤི་ན་ག་རེ་བྱས་ན་ཕར་མ་སླེབས་བར་དུ་དཔེ་ཡོང་གི་མིན་ལབ་ནས་མནའ་བསྐྱལ་བ་རེད། དེ་ད་དེ་ཅིག་དམ་བཅའ་འདྲ་བོ་ཆེན་པོ་ཞིག་ད་བཞག་ཡོད་རེད། ང་ཚོ་དངོས་གནས་ཡོད་རེད། ཨ་ནི་ད་འདི་ཡོང་ཁ་ལ་མོ་ག་རེ་ལབ་དགོས་རེད། རྩོམ། འདི་ཨོག་སི་ཕོར་དེ་དུས་牛津大学ལབ་ནས་གོ་ཡོད་རེད། རེད་རེད་རེད། ཨོག་སི་ཕོར་ང་གོ་མྱོང་། ད་ཨོག་སི་ཕོར་ 牛津大学ལབ་ནས་གོ་མྱོང་ཡོད་ཀྱི་ཡ། ཨོག་སི་ཕོར་ལབ། ད་ཨོག་སི་ཕོར་ལབ་ན་ག་བ་ཡོད་མེད་ཤེས་ཀྱི་ཡོད་མ་རེད། ག་བ་ཡོད་མེད་ཤེས་ཀྱི་ཡོད་མ་རེད། རྒྱལ་ཁབ་ག་བ་ཡོད། ག་རེ་ཡིན་མིན་ཤེས་ཀྱི་མེད། ཡིན་ནའང་སྐད་གྲགས་ཆེ་ཤོས་རེད་ལབ་ནས་ད་གོ་ཡོད་རེད། ང་ཚོ་གང་ག་དེ་འདྲ་ད་མཚམས་མཚམས་འཛིན་གྲྭ་གི་ནང་ལ་ངས་སྐྱིད་པོ་ལབ་ནས། ང་ཚོ་འཛིན་གྲྭ་གི་ནང་ལ་སྐྱིད་པོ་ལབ་ནས། ང་ཉི་མ་ང་དཔེ་ཕྱི་ལོགས་ལ་སློབ་གྲྭ་འགྲོ་གི་ཡིན། 留学生། རྒྱ་མི་གིས་དེ་ལབ་གི་འདུག་ཨ། ཕྱི་ལོགས་ལ་སློབ་གྲྭ་འགྲོ་གི་ཡིན། ཨ་ནི་སློབ་གྲྭ་སོང་དུས་ང་ཨ་ནི་ཨོག་སི་ཕོར་གི་ནང་ལ་འགྲོ་གི་ཡིན། དེ་འདྲ་ལབ་ཡོད་རེད་ཆོག་གི་ནི། ད་དངོས་གནས་རྗེས་ལ་ཁོ་ཚོ་ངའི་སློབ་གྲོགས་དེ་ཚོས་ལབ་གི་འདུག་ཁྱེད་རང་དངོས་གནས་དེ་འདྲ་བྱས་སོང་ང་ལབ་གི་འདུག་ད་ཡང་པ་ཁ་ཐོག་དེའི་སྐབས་དེ་ལ་ཁ་ཐོག་ལ་ཕྱིན་པ་ ཚང་མ་བློ་ཡིད་ལ་ཤོང་དཀའ་གི་ཡོད་ཀྱི་རེད་བ། རེད་མ། ཡིན་ན་ཡང་ད་ལྟ་གི་ཡང་ཁྱེད་རང་གི་དྲིས་པ་དེ་ག་རེ་ལབ་ན། དེ་དུས་ད་སློབ་སྦྱོང་དཔེ་ཡག་ཐག་ཆོད་ཅིག་བྱེད་ཡ་གི་བསམ་བློ་ཡོད་རེད། རྡ་རམ་ས་ལ་སླེབས་ནས་བེ་རི་སློབ་གྲྭ་ན་ཡོད་དུས་ར། སློབ་གྲྭ་ཆེན་མོ་ཡག་པོ་ཅིག་ལ་འགྲོ་ཐུབ་ན་བསམ་བསྡད་ཡོད་རེད། ད་རྒྱ་གར་ཡིན་ན་ཨ་རི་ཡིན་ན་ཅིག་ལ་སློབ་གྲྭ་ཆེན་མོ་ཡག་པ་ཅིག་ལ་འགྲོ་ཐུབ་ན་བསམ་ཡོད་རེད། ཨ་ནི་སློབ་གྲྭ་ཆེན་མོ་སོང་ནས་ཞིབ་འཇུག་སློབ་མ་ཐོན་ཐུབ་ན་བསམ་བསྡད་ཡོད་རེད། དེ་མ་གཏོགས་ད་ཅིག་PhD་ལབ་པ་ཅིག་ཡོད་དེ་དུས་ཧ་གོ་གི་མེད། དངོས་གནས་མེད། ཨིན་ཇི་ལུང་པ་ཡོང་བ་རེད། ད་བེ་རི་སློབ་གྲྭ་གི་དངོས་གནས་མ་རྩ། ཨིན་ཇི་གི་མ་རྩ་དེ་བེ་རི་སློབ་གྲྭ་ནས་བཞག་པ་རེད། ད་ཨིན་ཇི་སྐད་ཤེས་ཡ་ད་ཡི་གེ་ཀློག་ཤེས་ཡ་ད་དེ་ཚོ་བེ་རི་སློབ་གྲྭ་གི་བཀའ་དྲིན་རེད། དངོས་གནས་རེད། རེད། ད་བོད་ནང་ནས་ང་ཚོ་ཚང་མ་ཡོང་དུས་སྐབས་ལ་བྲོས་ནས་ཡོང་རྒྱུ་རེད་བ། ད་མང་ཆེ་ཤོས་བྲོས་ནས་ཡོང་ཡིན་གྱི་རེད། རེད་རེད། ཁྱོད་བྲོས་ནས་ཡོང་ཡིན་ན། རེད་རེད་རེད། ང་ཚོ་ད་ ཕ་མ་ལ་མ་བཤད་པ། རྐང་པ་བརྒྱབ་ནས་ཡོང་བ་རེད། ད་པཱ་ལགས་མ་ལགས་ད་སྤུན་ཀྱག་སྐད་ཀྱི་ལབ་ཡོད་མ་རེད། གསང་བ་བྱས་ནས་ཡོང་བ་རེད། རེད། ཨ་ནི་ད་རྒྱ་གར་ལ་ཡོང་ཚར་ནས་རྗེས་ནས་ང་ཚོ་ཕ་ཡུལ་ལ་ཡིན་ན་ཕ་མ་སྤུན་མཆེད་འཛོམས་ཡོད་རེད། ས་ཞིང་ད་ཟོག་ལུག་ད་ག་འདྲའི་སྒང་ལ་ཡིན་ན་དེ་འདྲའི་ཕྱོགས་ལ་ཕལ་ཆེར་བསམ་བློ་བཏང་མྱོང་ཡོད་ཀྱི་མ་རེད། འཚོ་བ་ད་དེ་འདྲའི་དཀའ་ངལ་ཟེར་ཡ་ད་དེ་ཚོ་ངོ་ཤེས་ཀྱི་ཡོད་ཀྱི་མ་རེད། ག་འདྲ་ཡོད་བ། ད་ཡིན་ན་ཡང་རྒྱ་གར་ལ་ཡོང་དུས་སུ་དང་གང་ཡང་ད་སྤྱིར་བཏང་སེམས་ཀྱི་ཐོག་ན་ལབ་ན་དད་པ་གི་སྒང་ན་ད་རྒྱལ་བ་རིན་པོ་ཆེ་བཞུགས་ཡོད་རེད། དེ་སྤྱིའི་ཆ་ནས་ད་དྭ་ཕྲུག་ནང་བཞིན་ཆགས་བསྡད་པ་རེད་བ། རེད་རེད། དེ་འདི་སེམས་ཀྱི་སྟོབས་ཤུགས་ད་དེ་འདྲའི་གི་མར་ཉམས་བྱས། ཁྱོད་རང་སློབ་སྦྱོང་བྱེད་ཡ་གི་འདུན་པ་དེ་མུ་མཐུད་ནས་བསྐྱངས་ཐུབ་སོང་ཡ། ག་རེ་མང་པོ་ཅིག་ཉམས་འགྲོ་གི་འདུག་ཨ། སེམས་ཀྱི་སྟོབས་ཤུགས་དེ་ཉམས་དུས་སྐབས་ལ་བྱ་བ་གང་ལས་དགོས་བསམ་ན་དེ་མཇུག་སྐྱོང་མ་ཐུབ། རང་གི་རང་གི་ཐ་སེ་བཞག་བྱ་གི་འདུག་དེའི་རྐྱེན་གྱིས་ཨ་ནི་ང་ཚོ་ཚང་མ་ཕྱི་ལོགས་ཡོང་རྒྱུ་གི་ནང་ལ་སློབ་གཉེར་མཐར་ཕྱིན་པ་ནང་བཞིན་འབུམ་རམས་པ་ལ་སོགས་པ་གི་དེ་འདྲའི་སློབ་ཐོན་བྱེད་མཁན་ད་ཁ་ཤས་ཅིག་རེད་བ། ཁྱོད་འདྲ་ཕལ་ཆེར་ཁྱོད་བོད་ཀྱི་དེང་རབས་རྩོམ་རིག་གི་སྐོར་ནས་ཕལ་ཆེར་ཐོག་མ་ཡིན་གྱི་རེད། རེད་རེད། དེ་ད་དཀའ་ལས་ད་ཁྱེད་རང་གིས་ཤེས་པ་རེད། དཔེ་དཀའ་ལས་ཁག་པོ་རེད། ཁ་ལག་འཕྲོད་གི་མ་རེད། ས་ཆ་འཕྲོད་གི་ཡོད་མ་རེད། འཕྲོད་བསྟེན་ད་ཕྱོགས་གང་ནས་ཡིན་ན་གནད་དོན་མང་པོ་ཅིག་བྱུང་གི་འདུག་བ། ང་ཚོ་རྒྱ་གར་ལ་ཡོང་དུས་89་རེད། དེ་དུས་ང་ཚོ་བེ་རི་སློབ་གྲྭ་ད་དེ་ཚོ་ཆ་རྐྱེན་དཔེ་ཞེ་དྲག་ཡོད་མ་རེད། དཔེ་ཁག་པོ་རེད། ད་ང་ཚོ་རྒྱ་གར་ལ་སླེབས་དུས་བསམ་བློ་ད་རྒྱ་གར་གི་རང་རེད་སི་རང་རེད་ལབ་ནས་དཔེ་ཞེ་བོ་ཞིག་ཡོད་བ་གི་བསམ་བློ་བཏང་ཡོད་བ་རེད། ཕ་གིར་སླེབས་དུས་ད་སྐྱོ་བོ་འདྲ་བོ་ཞེ་བོ་བྱུང་ནས་དཀའ་ལས་ཁག་པ་རེད། ད་མཚམས་མཚམས་ལ་དཀའ་ལས་འདྲ་བོ་ཅིག་སེམས་བློ་ཕམ་ཡ་འདྲ་བོ་དེ་འདྲ་ཏི་ཙི་ཏི་ཙི་ད་བྱུང་ཡོད་བ་རེད། ད་ཡིན་ནའང་ང་ཚོ་དམིགས་ཡུལ་ཅིག་ཡོད་བ་རེད། ང་ཚོ་དམིགས་ཡུལ་དེ་དངོས་གནས་མ་འགྲུབ་པ་ཡིན་ན་བྱེད་གི་མིན་ལབ་པ་རེད། ང་ཚོ་དེ་ལབ་ནས་ད་དམིགས་ཡུལ་ནི་ང་ད་ངའི་རྒན་དམ་པ། ངའི་ཕ་སྤུན་དམ་པ་མདའ་ཚན་པ་མགོན་པོ་ཚེ་རིང་དང་ལྷ་མོ་སྐྱབས་གཉིས་ཀྱིས་ང་ད་དངོས་གནས་བདག་པོ་བརྒྱབ་ནས་ད་དཔེ་དེ་ཁོ་རང་སྤང་ཡ་ཡོད་མ་རེད། ཤུགས་བརྒྱབ། ཁྱེད་རང་སློབ་སྦྱོང་ཡག་པོ་ཅིག་ལབ་ནས་ཁོ་གཉིས་ཀྱིས་ང་དཔེ་ད་བདག་པོ་འདྲ་བོ་ཞེ་བོ་བརྒྱབ་ཡོད་རེད། ནི་ད་དམིགས་ཡུལ་ད་འགྲོ་ས་གི་ལམ་ཁ་གི་ཅིག་ཡོད་རེད། ང་ཚོ་དེ། ཁོ་གཉིས་ཀྱིས་སློབ་གཉེར་གནང་ཐུབ་ཡོད་རེད་པས། ཁོ་གཉིས་ད་ཐུབ་ཡོད་མ་རེད། ཁོ་གཉིས། ཁོ་གཉིས་ཀྱི་རེ་བ་ཚང་མ་ཁྱོད་སྒང་ལ་བཅོལ། ཁོ་གཉིས་ད་ཁོ་གཉིས་རེ་བ་ལབ་ན་ཁོ་གཉིས་ཡང་ཅིག་ལས་བྱེད་བྱེད་ཡ་ད་ཞིབ་འཇུག་བྱེད་ཡ་གི་བསམ་བློ་ཁོ་གཉིས་ལ་ཡོད་རེད། ནང་ཁོ་གཉིས་ཀྱི་རེ་བ་དེ་ངའི་སྒང་ལ་ཡིན་མིན་གང་ཤེས། ད་ང་ལ་ཁོ་རང་ཁོ་གཉིས་ཀྱི་དུས་ཚོད་ཡག་པོ་ཅིག་བྱུང་ན་བསམ་ནས་དངོས་གནས་སློབ་སྟོན་ཞེ་བོ་བྱས་ཡོད་རེད། དེ་འདྲ་ཡིན་ཙང་ད་ལམ་ལོག་ལ་འགྲོ་ཡོད་མ་རེད། ལམ་ལོག་ལ་ཁོ་གཉིས་ཡོད་ཙང་ལམ་ལོག་ལ་འགྲོ་ཡོད་མ་རེད་མ་གཏོགས་གང་ཞིག་ཅིག་བྱས་ན་ལམ་ལོག་ལ་འགྲོ་ཡོད་སྲིད་གི། བོད་ཀྱི་དེང་རབས་རྩོམ་རིག་གི་སྐོར་ལ་ཉམས་ཞིབ་དང་དེ་འདྲའི་ད་ཁྱོད་འབུམ་རམས་པ་དེའི་སྒང་ནས་ཐོན་དེ་འདི་སྐབས་ལ་ཕར་ཉམས་ཞིབ་བྱེད་དགོས་ན་ང་ཚོ་ཡིག་ཆ་དང་དེ་འདྲའི་ཧང་སང་གི་མགོ་ཁུངས་དང་དེ་འདྲའི་བཙན་པོ་ལབ་ན་འདྲ་ཅིག་ཉམས་ཞིབ་པ་གཞན་པ་གི་ཡང་ན་ལམ་ཁ་ས་ཅིག་བཏོད་ཡོད་རྒྱུ་འགྲོ་ལག་པ་འཆང་ཆག་ཆག་ཡོད་རྒྱུ་དེ་འདྲའི་གི་རྒྱུ་ཆ་མང་པོ་ཡོད་མ་རེད་བ། དེའི་སྒང་ནས་ཁྱོད་དཀའ་ལས་མྱངས་སོང་། ད་དེའི་སྒང་ལ་ཡ་ད་བོད་ནང་ན་ཡོད་མ་རེད། ཐག་རིང་པོ་ཅིག་ལ་ཡོད་རེད་བ། འདི་ཅན་ད་དེ་རིང་ཁ་སང་གི་ད་སྤྱིར་བཏང་ག་རེ་ལབ་དགོས་རེད། ང་ཚོ་བརྡ་འཕྲིན་གི་དུས་རབས་ཅིག་ལ་སླེབས་བསྡད་ཡོད་རེད་བ། བརྡ་འཕྲིན་ད་སྤྱི་ཚོགས་བརྡ་འཕྲིན་གི་ལག་རྩལ་སླེབས་འདུག་གི་དུས་རབས་ཟིག་ལ་སླེབས་ཙང་དེ་ཚོ་ཅིག་ལག་ཆ་ད་དེ་ཚོ་ལེན་རྒྱུ། རྒྱུ་ཆ་ལེན་རྒྱུ་རྒྱུ་ཆ་ལེན་ཡ་དེ་ལས་སླ་བོ་འདྲ་བོ་དེ་ཚོ་ཆགས་འགྲོ་གི་འདུག་གཅིག་ནི་དེ་རེད། གཉིས་ནི་ང་རང་སྒེར་གི་ག་རེ་ཟ། དེ་ཚོ་ཅིག་རྩོམ་རིག་ལ་དགའ་བོ་ཡོད་ཙང་། རྩོམ་རིག་ལ་དུང་བ་ཡོད་ཙང་དེ་ལ་ཅིག་དོ་སྣང་འདྲ་བོ་ནམ་རྒྱུན་ཡིན་ན་ཅི་ད་ཡོད་ཙང་ད་ག་རེ་ག་རེ་དགའ་བ་ཡོད་མེད་དེ་ཚོ་ང་རང་སྔ་མ་ནས་དོ་སྣང་བྱུང་བ་ཙང་ཤེས་ད་འདྲ་བོ་ཅིག་འདུག་ཨ་ནི་ཡིན་ནའང་དཀའ་ལས་ཁག་ཅིག་ད་དཀའ་ལས་ཡོད་ན་མེད་ན་ཅིག་ག་རེ་རེད་ལབ་ན། དང་པོ་དཔྱད་རྩོམ་དེ་བྲིས་ཡོང་དུས་སྒང་ལ་ད་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་མི་གཅིག་གཉིས་ཅིག་གིས་མ་གཏོགས་བོད་ཀྱི་དེང་རབས་ཀྱི་རྩོམ་རིག་ད་མ་གཞི་བོད་ཀྱི་རྩོམ་རིག་ལ་རྩོམ་རིག་གི་བཤད་རྒྱུ་གི་སྒང་ནས་བྲིས་རྒྱུ་དེ་ནི་དཔེ་ཉུང་ཉུང་རེད། དེ་འདུག་སྒང་ད་རང་རང་སོ་སོའི་ལམ་ཀ་འདྲ་བོ་ཅིག་བཟོ་འགྲོ་དགོས་འདུག་བ། ལམ་ཀ་བསམ་བློ་བཏང་སྟངས་ད་དེ་ཚོའི་སྒང་ལ་ལམ་ཀ་ཅིག་བཟོ་དགོས་འདུག་ད་དེ་མཚམས་མཚམས་ལ་ཁག་པོ་འདུག་ད་ངས་ག་རེ་བྱས་ནས་བསམ་བློ་ག་འདྲ་ཅིག་བཏང་དགོས་འདུག་བསམ་བློ་ང་རང་གི་བསམ་བློ་འདི་ག་འདྲ་ཅིག་ཕར་ལབ་གི་ཡིན་པ། འདི་ལམ་ཀ་ག་འདྲ་ཅིག་བཟོ་གི་ཡིན་པ། མི་གཞན་དག་དེ་ཚོ་དང་མཉམ་དུ་ད་རྩོམ་པ་པོ་གཞན་དག་ཡོད་རེད་བ། ཕྱི་རྒྱལ་གི་དཔེར་ན་རྩོམ་རིག་ལྟ་གྲུབ་མཁས་པ་དེ་འདྲ་ཧང་སང་དེ་འདྲ་ཡོད་རེད། ཁོ་ཚོའི་བསམ་བློ་དེ་བེད་སྤྱོད་བཏང་ནས་ཡང་ང་ཚོ་བོད་ཀྱི་རྩོམ་རིག་གི་སྐོར་ལ་ཞིབ་འཇུག་བྱེད་ནུས་གི་མི་དེ་ཚོ་གཞན་དག་དེ་ཚོ་གི་མཉམ་དུ་རྩོད་པ་ག་འདྲ་ཅིག་རྒྱག་གི་ཡིན་པ། ཁོ་ཚོ་མཉམ་དུ་ཁ་བརྡ་ག་འདྲ་ཅིག་བྱེད་གི་ཡིན་པ། དེ་ཚོ་ད་དེ་ཚོ་ཡང་ཅིག་རྙོག་དྲ་འདྲ་བོ་བྱུང་གི་རེད། ད་བསམ་བློ་ཞིབ་བཏང་དགོས་པ་རེད། ཨ་ནི་ད་ལྟ་ད་ག་ལ་དགོས་རེད། ཁྱོད་རང་གི་ཕྱག་ལས་དེ་ཡིན་ན་ཨོག་སི་ཕོར་ད་ད་ལྟ་སློབ་གྲྭ་ཆེན་མོ་དེའི་ནང་རང་འཇགས་གི་ཨ་ནི་རྩོམ་རིག་ཉམས་ཞིབ་པ་དང་དགེ་རྒན་གི་ཕྱག་ལས་གནང་བཞིན་པ་རེད་བ། དེའི་ཞོར་ལ་ཁྱོད་རང་གི་ཡ་བོད་ཀྱི་ངག་ཐོག་གི་རྩོམ་རིག་སྐོར་ལ་ཉམས་ཞིབ་ཀྱི་ཕྱག་ལས་ཅིག་ཡོད་རེད་གསུང་གི་འདུག་དེ་ག་རེད། ཨ་རེད། ད་དེ་གཅིག་པ་རང་འོ་ད་ང་དེ་གཉིས་ཆ་འབྲེལ་འདྲིས་བྱེད་སྟངས་ཡོད་རེད། ངའི་བསམ་བློ་ལབ་ན་ངའི་ཞིབ་འཇུག་བྱས་ནས་ད་ལས་ད་ང་རང་གི་ཅིག་རེད། ཅིག་ང་རང་གི་ཅིག་ཚོར་བ་ཅིག་རྙེད་རྒྱུ་དང་ང་རང་གི་ཅིག་ག་རེ་ལབ་དགོས་རེད། ཁྱད་ཆོས་འདི་འདྲ་ཅིག་འདུག་བོད་ཀྱི་དེང་རབས་རྩོམ་རིག་ལ་ཁྱད་ཆོས་འདི་འདྲ་ཅིག་འདུག་བསམ་ནས་ང་རང་གི་ཁྱད་ཆོས་གཅིག་རྙེད་རྒྱུ་དེ་ག་རེ་རེད་ལབ་ན། ངག་ཐོག་དང་ཡིག་ཐོག་གི་རྩོམ་རྒྱུན་ད་སྔ་མ་གི་རྩོམ་རྒྱུན་ད་ངག་ཐོག་གི་སྒྱུ་རྩལ་གི་རྩོམ་གི་ཤན་ཤུགས་གང་ལ་གང་འཚམ་ཞིག་ཡིག་ཐོག་ལ་སླེབས་འདུག་སྤྱིར་བཏང་སྲོལ་རྒྱུན་གི་རྩོམ་ཡིག་ཐོག་གི་རྩོམ་ཡིག་ཡིག་ཐོག་གི་རྩོམ་ཡིན་ན་འགྲིག་གི་འདུག་དང་དེ་རིང་ཁ་སང་གི་ཡིག་ཐོག་གི་རྩོམ་ཡིན་ན་འགྲིག་གི་འདུག་ཕར་ཚུར་ལ་དཔེ་དེ་ཁོ་རང་ཡིག་ཐོག་དང་ངག་ཐོག་གི་ཕར་ཚུར་དཔེ་འབྲེལ་བ་ཞེ་བོ་འདུག་ཕར་ཚུར་ལ་ཤན་ཤུགས་ཞེ་བོ་ཐེབས་བསྡད་གི་འདུག་དེ་འདྲ་ཡིན་ཙང་དེའི་སྐོར་ལ་དཔེ་ཞིབ་འཇུག་ཅིག་ཡག་པོ་ཅིག་ལྟ་ན་ཡག་པོ་ཡོད་ས་རེད་འདྲ་བོ་ཅིག་བསམ་ནས་དེ་འདྲ་གཉིས་ཆ་ལྟ་བསྡད་ཡོད་རེད། བོད་ཀྱི་དེང་རབས་རྩོམ་རིག་གི་ང་ཚོ་བོད་ཀྱི་ལོ་རྒྱུས་ལབ་ན་འདྲ་བོད་ཀྱི་སྤྱི་ཚོགས་ལ་ཤུགས་རྐྱེན་ག་འདྲས་ཐེབས་ཀྱི་འདུག་ད་ལྟ་ཕར་བལྟས་པ་ཡིན་ན། ད་ལྟའི་ལབ་ཡ་ཁག་པོ་རེད། བོད་ཀྱི་སྤྱི་ཚོགས་ལ་ཤུགས་རྐྱེན་ག་འདྲ་ཐེབས་ཀྱི་འདུག་ལབ་ན་དཔེ་ཁག་པོ་རེད། ཡང་ག་རེ་ལབ་དགོས་རེད། ང་ཚོའི་བོད་ཀྱི་དེང་རབས་ཀྱི་ད་སྙན་ངག་དང་བརྩམས་སྒྲུང་དང་དེ་འདྲ་ཀློག་མི་ཐུབ་པ། ཀློག་ཐུབ་ཡ་ར་ཀློག་མི་ཐུབ་མཁན་དང་ཐུབ་མཁན་གཉིས་ཀྱི་ནང་གི་མི་ཐུབ་མཁན་མང་པོ། ཡིག་རྨོངས་པ་གི་གྲངས་ཀ་རྦད་དེ་མང་རེད་བ། ཡིག་རྨོངས་པ་རེད། ཡང་དེ་ལ་དོ་སྣང་མེད་རྒྱུ་ཡ་ཅིག་མང་པོ་ཅིག་ཆགས་བསྡད་ཡོད་རེད་བ། ཡིན་ན་ཡང་ཅིག་གཞོན་རབས་དང་ད་བོད་ཡིག་ཤེས་མཁན་གྱི་ཁྲོད་ལ་དེ་དོ་སྣང་མང་པོ་ཡོང་བཅུག་ཡ། སྙན་ངག་ལ་དོ་སྣང་ཡོང་བཅུག་ཡ། ཅིག་བོད་ཡིག་དེ་ཀློག་བཅུག་ཡ། བོད་ཡིག་དེ་བེད་སྤྱོད་མང་པོ་བཏང་བཅུག་ཡ། དེ་ཚོ་ལ་ཕན་ཞེ་བོ་ཅིག་ཐོགས་འདུག་བསམ་གི་འདུག་ཨེ་ནི་གཞན་དག་ཅིག་ད་སྤྱི་ཚོགས་དང་ཆབ་སྲིད་དང་འཚོ་བ་དང་དེ་མོ་དེ་འགྱུར་བ་བྱུང་སྟངས་དང་དེ་ཚོ་གང་ག་ནང་ལོགས་ལ་དེ་ཚོ་ཡོད་རྒྱུ། ཡང་དེ་ཚོ་ལ་ཁོ་ཚོས་ཡང་འགྲེལ་བཤད་རྒྱག་གི་ཡོད་རྒྱུ་ཅིག་དེ་འདྲ་འདྲ་བོ་ཅིག་མང་པོ་ཅིག་ཡོང་གི་འདུག་བསམ་གི་འདུག་དེ་ཅིག་དེ་སྙན་ངག་དང་རྩོམ་གི་ཅིག་བོད་ལ་རང་དབང་ཧོབ་དེ་སྒང་ལ་ཁྱེར་ཡོང་ཡ་འདྲ་བོ། བོད་ལ་བདེ་སྐྱིད་ཁྱེར་ཡོང་ཡ་འདྲ་བོ་དེ་འདྲ་ཁག་པོ་རེད། ཡིན་ནའང་མི་གི་སེམས་ལ་བདེ་སྐྱིད་སྤྲད་གི་འདུག་བ། བདེ་བ་སྤྲད་གི་འདུག་བ། ང་འདྲ་བོ་ཡིན་ན་སྙན་ངག་ཅིག་ཀློག་པ་ཡིན་ན་སྙན་ངག་དཔེར་ན་སྐྱབས་ཆེན་བདེ་གྲོལ་གི་སྙན་ངག་སེང་རྡོར་གི་སྙན་ངག་འདྲ་བོ་དེ་འདྲ་ཅིག་ཀློག་པ་ཡིན་ན། དཔེ་ཁྱེད་རང་གི་སྙན་ངག་ཡིན་ན་འགྲིག་གི། དེ་འདྲ་ཀློག་པ་ཡིན་ན་མཚམས་མཚམས་ལ་སེམས་ལ་ཚོར་བ་སྐྱིད་པོ་ཅིག་ཡོང་གི་འདུག་བ། དེ་གཅིག་པོ་ཡ་དཔེ་ཆེན་པོ་རེད་བ། ངས་དེ་འདྲ་བསམ་གི་འདུག་ཨེ་ནི་སྐད་བོད་རང་གི་སྐད་དེ་དཔེ་ཉར་ཐུབ་ཡ། སྐད་དེ་ཉར་ནས་སྐད་དེ་ཡང་འགྱུར་བ་ར་བཏང་ནས། ག་རེ་ལབ་དགོས་རེད། འགྱུར་ལྡོག་ར་བཏང་ནས་དེ་འདྲ་ཅིག་དེའི་སྒང་ལ་ཡང་ཞེ་བོ་ཅིག་ཕན་གི་འདུག་འདྲ་བོ་ཅིག་བསམ་གི་འདུག་ང་ཚོའི་བོད་ནང་གི་རྩོམ་པ་པོ་དང་དེ་ཚོ་མཉམ་དུ་སྐད་ཆ་བཤད་ཡོང་དུས་སྐབས་ལ་ག་དུས་ཡིན་ན་མི་མང་པོ་ཅིག་གི་སེམས་ཀྱི་ནང་ལ། བོད་ཀྱི་རྩོམ་རིག་དེ་རྒྱལ་སྤྱིའི་སྡིངས་ཆ་གི་སྒང་ལ་འགྲོ་ཐུབ་ཀྱི་མེད་པ་དང་དེ་འདྲའི་གི་སྐད་ཆ་ཡོད་རེད་བ། རེད། ད་ཁྱོད་ཀྱིས་ག་རེ་ལབ་དགོས་རེད། འདི་བོད་ཀྱི་དེང་རབས་རྩོམ་རིག་གི་སྒང་གི་སློབ་ཐོན་གྱི་ལག་འཁྱེར་དང་ཕྱག་ལས་ཉམས་མྱོང་འདི་ཚོ་ལ་བལྟས་རྗེས། མ་འོངས་པ་བོད་ཀྱི་རྩོམ་རིག་ལ་ལེགས་སྐྱེས་ག་འདྲ་ཅིག་འབུལ་ཐུབ་དགོས་བསམ་གྱི་འདུག་ད། འཆར་གཞི། རེད། ད་བོད་ཀྱི་རྩོམ་རིག་ལབ་ན་བོད་ཀྱི་རྩོམ་རིག་ཡང་དཔེ་ཆེན་པོ་རེད། ད་ང་ཡིན་ན་ཡིན་པ་བོད་ཀྱི་རྩོམ་རིག་རེད། ངའི་ཆེད་ལས་བོད་ཀྱི་རྩོམ་རིག་འདྲ་བོ་རེད་ལབ་ན་འགྲིག་གི་འདུག་ད་ཡིན་པ་རྩོམ་རིག་སྤྱིར་བཏང་གི་རྩོམ་རིག་གང་ག་ཡོང་བསྡད་ཡོད་རེད། བོད་ད་བོད་མ་ཡིན་པ་གི་རྩོམ་རིག་གང་ག་ལ་ལྟ་གི་ཡོད་རེད། ད་བོད་རྩོམ་རིག་དཔེ་ཆེན་པོ་རེད། བོད་རྩོམ་རིག་རང་ལ་ངས་བསམ་བློ་བཏང་བ་ན་བོད་ཀྱི་བརྩམས་ཆོས་མང་པོ་ཅིག་དོ་སྣང་ད་བྱེད་ཀྱི་ཡོད་རེད། མང་པོ་ཅིག་ལ་དོ་སྣང་རྒྱལ་སྤྱིའི་སྒང་ལ་དོ་སྣང་གང་ལ་གང་འཚམ་བྱེད་ཀྱི་ཡོད་རེད། མང་པོ་ཅིག་ཡིན་ན་ངའི་རེ་བ་ག་རེ་ཡིན་ལབ་ན། ད་མ་འོངས་པ་བོད་ཡིག་གི་ནང་ལ་ཕྱི་རྒྱལ་གྱི་རྩོམ་རིག་རིག་པ་གི་ལྟ་གྲུབ་དེ་ཚོ་ཁ་ཤས་ཡག་པོ་ཅིག་བསྒྱུར་ཐུབ་ན་དེ་ཅིག་བསམ་གི་ཡོད། དཔྱད་པ་བཏང་རྒྱུ་དེ་བཤད་རྒྱུ་དེ་ཚོ་ཡག་པོ་ཁ་ཤས་བསྒྱུར་ཐུབ་ན་དེ་བསམ་བློ་ཡོད། གཞན་དག་ཅིག་ང་རང་གི་ཞིབ་འཇུག་དེ་མུ་མཐུད་དུ་རྒྱུན་བསྐྱངས་ནས། མུ་མཐུད་དུ་རྒྱུན་བསྐྱངས་ནས། ཨེ་ནི་ད་བོད་ཀྱི་རྩོམ་རིག་གཅིག་པོ་སྦྱང་ས་གི་ཞིབ་འཇུག་གི་ལྟེ་གནས་ད་གོ་ས་དེ་འདྲ། སློབ་གྲྭ་དང་དུ་བ་ལ་གོ་ས་དེ་འདྲ་བསྐྲུན་ཐུབ་ན་འདྲ་བོ་གི་རང་གི་རེ་བ་འདྲ་བོ་རྨི་ལམ་འདྲ་བོ་དེ་འདྲ་ཅིག་ཡོད། ད་ཧ་གོ་གི་མ་རེད། ལགས་སོ་ལགས་སོ། དེ་ནས་དེ་རིང་ང་ཚོའི་དྲ་བརྙན་གླེང་མོལ་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། དུས་ཚོད་དབང་གིས་ད་བླ་མ་སྐྱབས་དང་མཉམ་དུ་ཨ་ནི་ཁ་བརྡ་བྱ་ཡ་དེ་འདི་ནས་མཚམས་འཇོག་དགོས་བྱུང་སོང་། བླ་མ་སྐྱབས་བཀའ་དྲིན་ཆེ།